རྣམ་པ་ཚང་མ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཨ་ནི་དེ་རིང་གི་བརྙན་ཐུང་དེ་ག་རེ་ཡིན་ན། ཨ་ནི་ང་རང་སྦག་སྦག་སར་བིས་བྱེད་ག་འགྲོ་ཡ་ཡིན། ང་རང་སི་ཀུ་ཊར་ཡོད་རེད། ཧོན་ཌ་ཨེག་ཊི་བ་སི་ཀུ་ཊར་ཡོད་རེད། འོ་འདི་ད་སར་བིས་མ་བྱས་ནས་དུས་སུ་རྒྱུན་རིང་པོ་ཆགས་སོང་བ་བཞིན་ད་ང་དེ་རིང་ཧ་ནུ་ལ་སར་བིས་བྱེད་ག་འགྲོ་ཡ་ཡིན། ཨ་ནི་ཧ་ནུ་ད་འདི་ནས་བིས་ཐག་རིང་པོ་ཡོད་རེད་ད། ཨ་ནི་ལམ་ཁ་ལ་བསྟན་གི་བསྟན་གི་བྱེད་དགོས། ཨ་ནི་ཚང་མ་གི་བརྙན་ཐུང་ལ་རྒྱབ་སྐྱོར་དང་། ཚོགས་ཞུགས་དང་ནི་ལེགས་དང་གར་སོང་། མཆན་དེ་ཚོ་ཡག་པོ་འབྲི་རོགས་བྱེད། ཨ་ནི་ཐུགས་རྗེ་ཆེ། ཨ་ནི་དེ་རིང་གི་བརྙན་ཐུང་དེ་འགོ་འཛུགས་ཡ་ཡིན། ཨ་ཡིན་ན་འགྲོ་ཡ་གྲ་སྒྲིག་བྱེད་ཡ་ཡིན། ཨ་ནི་ད་འགྲོ་ཡ་ལ་གྲ་སྒྲིག་བྱེད་ཡ་ཡིན། ད་ཅ་ལག་དེ་ཚོ་ཕར་ཁྱེར་ལ། སྦ་ཁུག་ཁྱེར་ལ་ད་སྦ་ཁུག་སྦ་ཁུག་ཁྱེར་ལ། སྦག་སྦག་གི་ཡིག་ཆ་ཁྱེར་ལ། སྦག་སྦག་གི་ཡིག་ཆ་ལ། ཨོ་ད་འགྲོ་ཡ་ཡིན། ད་འགྲོ་ཡ་ཡིན། ང་རང་སྦག་སྦག་འདི་རེད། ད་ལྟ་ཧོན་ཌ་ཨེག་ཊི་བ་125། ད་སྦག་སྦག་འདི་སར་བིས་བྱེད་ག་འགྲོ་ཡ་རེད། ང་ཚོ་དགོན་པ་ཕར་ཡོད་རེད། ནི་རྒྱ་ལོ་དེ་ང་ཚོ་དགོན་པ་རེད། ད་ལྟ་ང་རང་སྦག་སྦག་འདི་ལ་ཡོད་རེད། སྤྱིར་བཏང་དེ་གསར་པ་རེད་ར། ཡིན་ནའང་ད་སར་བིས་བྱས་ན་ཡག་གི་ར། ཨིན་ཇིན་ཨོ་ཡིལ་དེ་ཚོ་བརྗེ་པོ་བྱས། ད་ལམ་ཁ་ལ་བསྟན་གི་བསྟན་གི་བྱེད་དགོས། ང་རང་སྦག་སྦག་འདི་རེད། ད་ཧོན་ཌ་ཨེག་ཊི་བ་125་རེད། ཨ་ནི་ང་དེ་དེ་རིང་འདི་སར་བིས་བྱེད་ག་འགྲོ་ཡ་ཡིན། ཧ་ནུ་ལ་ར། ཨ་ནི་ངས་ཚང་མ་ལ་བསྟན་གི་བསྟན་གི་བྱེད་དགོས། ཨ་ནི་ཚང་མ་གི་བརྙན་ཐུང་ལ་སབ་སི་ཀ་རེབ་དང་ལའིཀ་དང་ཤེར་བྱེད་རོགས་གྱིས། ཨ་ནི་དང་པོ་ང་ཚོ་དགོན་པ་ལ་ད་བྱིན་རླབས་ཅིག་ཞུས་ན། ང་ཚོ་དགོན་པ་འདི་རེད། ཨ་ནི་ང་ཚོ་རྒྱ་གར་རྫོགས་ཆེན་དགོན་པ་རེད། ཨ་ནི་དཔེ་དགོན་པ་ཡག་པོ་ཡོད་རེད། འོ་འདི་ང་ཚོ་དགོན་པའི་མོ་ཊ་རེད། ཡ་ཡ་ད་འགྲོ། ད་ང་ཚོ་འགྲོ་གི་ཡོད། ད་ང་རང་འགྲོ་གི་ཡོད། འདི་དགོན་པ་འདི་རེད་ད། ཨོ་ད། ཨེ་ཙང་ཟེར་རེད། ཧ་ནུ་མ་ཙང་ཙང་ཧ་ནུ་ཙང་ཙང་ལ། ཨ་ཙ་ཨ་མི་ཙང་ཙང་ཡིན་ན། ལ་ལས་ཙང་ཙང་ཇ་ཅིག་བཏུངས་ནས་བསྡད་ཡོད། ཨ་ནི་ད་ཇ་བཏུངས་ནས་ཨ་ནི་མར་འགྲོ་ཡ་ཡིན་པ། ད་ཅི་ན་ད་ཧ་ནུ་ཐག་རིང་པོ་ཡོད་ར། དེ་ཅི་ན་ད་ང་ཚོ་དེ་ལ་ཇ་ཅིག་བཏུངས་ར། ཨ་ནི་འོ་ཊོ་པ་ལ་ནས་དེ་ཅི་ན་འགྲོ་ཡ་ཡིན། ད་ཞོགས་སྔ་མོ་འོ་ཊོ་པ་ལ་མི་ཞེ་དྲག་མི་འདུག་བ་ས་པུ་ར་སྟོང་པ་སྟོང་པ་འདྲ་པོ་ཆགས་ཤག་ད་ལྟ་འོ་ཊོ་པ་ལ་ཞོགས་ཀྱི་འདི་འདྲའི་འདུག་ཇ་འདུག་གང་། འོ་ཊོ་པ་ལ་གི་ཇ་འདུག་གང་རེད། ཨོ་དེ་འདྲའི་རེད་ད་དེ། ཨོ་ད་འགྲོ་དེ་ཡོད་ད། ལོ་ཀ་ནཱ་ལ་གར་ས་ལོ་ཀ་ནཱ་ལ་སླེབས་འགྲོ་འདུག་ར། ད་ང་ཚོ་འདི་ནས་འོ་ཊོ་པ་ལ་ཕར་ནས་ལོ་ཀ་ནཱ་ལ་སླེབས་རེད་ནས། འདི་ནས་ཕར་ང་ཚོ་ཧ་ནུ་ལ་སླེབས་རེད་ར། ད་ལྟ་ང་ལམ་ཁ་ལ་འགྲོ་དེ་ཡོད་སྦག་སྦག་བཏང་ནས། ད་ནི་ལམ་ཁ་དཔེ་ཡག་པོ་འདུག་ཡིན་ནའང་དེ་རིང་གནམ་དེ་ཉི་མ་ཤར་རེད་ད། དེ་གི་ནས་ད་ང་ཚོ། ད་བརྙན་ཐུང་དེ་ཞེ་དྲག་ག་ཚོད་བརྙན་ལེན་ག་ཚོད་བི་ཌིའོ་ཞེ་དྲག་ཡག་པོ་ཡོང་ས་མ་རེད། ད་གང་ལྟར་མི་ལྟར་ང་འགྲོ་དེ་ཡོད་ད། ད་འདི་སྦག་སྦག་བཏང་ནས་ར། ཨ་རམ་གྱིས་ནས་འགྲོ་དེ་ཡོད་ད། འོ་ལགས་སོ། ཨ་ནི་ད། འོ་ལམ་ཁ་ནི་དཔེ་ཡག་པོ་ཡོད་རེད། ཨ་ནི་རྒྱ་གར་ལྷོ་ཕྱོགས་ཀྱི་ད་རྒྱ་གར་ལྷོ་ཕྱོགས་ཟེར་དེ་ས་ཆ་ཚང་མ་སྐྱིད་པོ་འདུག་ར། ओ अभी हमारा साउथ इंडिया है ये देखो। हमारा गाड़ी चला के गाड़ी सर्विस करने के लिए हम जा रहे हैं। आप लोग वीडियो को लाइक करो, सब्सक्राइब, शेयर करो, है ना? ཡུལ་ལྗོངས་དེ་འདི་འདྲ་འདུག་ད་ང་ཧ་ནུ་ལ་ང་རང་སྦག་སྦག་སར་བིས་བྱེད་ག་འགྲོ་དེ་ཡོད་རེད། ད་ལྟ་སྦག་སྦག་སར་བིས་བྱེད་ག་འགྲོ་དེ་ཡོད། ད་ལྟ་ལམ་ཁ་ལ་མོ་ཊ་སྦག་སྦག་བཏང་ནས་འགྲོ་དེ་ཡོད་ར། ཨོ་དེ་ནས་སྦག་སྦག་དེ་གཟབ་གཟབ་བྱས་ནས་གཏོང་ཟེར། ཞེ་དྲག་མགྱོགས་པ་མགྱོགས་པ་དེ་འདྲ་གཏོང་མེད། ད་ནང་ཞོགས་སྔ་མོ་འགྲོ་ར། ད་ནང་ཞོགས་སྔ་མོ་འགྲོ་ར་ག་ས། ཨ་ནི་ད་མགྱོགས་པ་སླེབས་ཨ་ནི་སླེབས་ར། འོ་འདི་བྱས་ནས། ཨོ་ད་དེ་འདྲ་རེད། ནི་ང་ནི་མོ་ཊ་གཅིག་སླེབས་འདུག་ད། ཨོ་དུས་ཀྱི་འགྲོ་དུས་ཡོད་ད། ད་འདི་རྒྱ་ལོ་གི་ལམ་ཁ་དེ་འདི་འདྲ་འདུག་ཨོ་ད་ལོ་ཀ་ནཱ་སླེབས་སོང་ར། ལོ་ཀ་ནཱ་སླེབས་སོང་། ལོ་ཀ་ནཱ་རེད། ཧ་ནུ་འགྲོ་ས་ལམ་ཁ་དེ་སླེབས་སོང་ནི་དེ་ལ་ང་ཚོ་འདི་ལྐོག་འདྲ་བོ་ཅིག་གཏོང་། ལྐོག་འདྲ་བོ་ཅིག་གཏོང་དེ་ཡོད། འདི་ནི་ཕར་ལམ་ཁ་ཡིན་ན་འདི་ནི་ཕར་འགྲོ་ན་ཧ་ནུ་འགྲོ་རེད། འདི་ནི་མར་འགྲོ་ན་ང་ཚོ་ཨོ་རི་པ་ལ་འགྲོ་རེད། འདི་ནི་ཡར་འགྲོ་ན་ཀོ་ལི་གྷལ་འགྲོ་རེད། འདི་ཏིས་དེ་ཡིན་པ་ནི། ཤོ་རུམ་འདི་རེད། ཨ་ནུ་ཤོ་རུམ། ད་ལྟ་ར་ལས་ཚ་ཡིན། སྦག་སྦག་གསར་པ་དཔེ་མང་པོ་ལེན་འདུག་སྦག་སྦག་ཆེན་པོ་དེ་དཔེ་ཡག་པོ་འདུག་ཆེན་པོ་དཔེ་ཡག་པོ་འདུག་སྦག་སྦག་ཆེན་པོ། ཨ་ནི་སི་ཀུ་ཊར་འདྲ་བོ་བསམ་ན་ད་ན་འདི་འདུག་ན་ཡང་ན་ཡང་བོ་ད་གེ། འདི་སྦག་སྦག་ཤོ་རུམ་ལ་སླེབས་ཚར་ཡིན། སྦག་སྦག་གསར་པ་དེ་འདྲ་དཔེ་མང་པོ་འདུག་འདི་ཚང་མ་གསར་པ་རེད། འདི་ཚང་མ་གསར་པ་རེད། ག་འདྲ་འདུག་གོ། སྦག་སྦག་ཆེན་པོ་དགོས་ན་ཆེན་པོ་འདུག་ཆུང་ཆུང་དགོས་ན་ཆུང་ཆུང་འདུག་འདི་དཔེ་ཡག་པོ་འདུག་འདི། འདི་འདི་སྦག་སྦག་འདུག་འོ་འདི་སྦག་སྦག་དེ་དཔེ་རྫིག་པོ་འདུག་ད་ཡང་མི་ཆེན་པོ་ང་ད་སྦག་སྦག་ཆེན་པོ་གཏོང་ཤེས་ཀྱི་མེད་དེ་གཏོང་དགའ་གི་མེད་རོགས་ཡ། སྦག་སྦག་ཧོན་ཌ་ཧོན་ཌ་དྲེའུ་རེད། འོ་དེ་ནས་འདུག་ཨོ་ཁེ་ད་ཐེང་གི་ཐེང་གི་ཇོ་ག་ང་ཚོ་སྦག་སྦག་སར་བི་སི་བྱེད་ས་ལ་ཡོད། ཨ་ནི་ད་ལྟ་ཕ་གི་ལ་ད་ཁོ་ཁ་དཔེ་དེ་ཆགས། ཚང་མ་ཁ་དཔེ་ཡང་ད་ད་ཅ་ལག་ག་རེ་རྒྱོ་ཡི་རྒྱ་ཡིན་ན་རྒྱ་ར། ད་དེ་རིང་ཡག་པོ་ཅིག་བྱེད་དགོས། སར་བི་སི་ཡག་པོ་ཅིག་བྱེད་དགོས། ཨ་ནི་བར་བར་གྱི་མ་སླེབས་མི་འདུག་ར། འོ་བྱས་ན་ཨ་ནི་སྦག་སྦག་ཁ་ཤས་ཅིག་ནི་པར་སྤྲོད་དེ་ཆགས། ཨ་ནི་དང་པོ་ང་ལ་སྤྲོད་འདུག་ཨ་ནི་བཟོ་གི་འདུག་ཨ་ནི་སྤྱིར་བཏང་ལས་ཀ་བྱེད་སྟངས་དཔེ་ཡག་པོ་ཞིག་ལས་ཀ་བྱེད་སྟངས་དཔེ་ཡག་པོ་རེད་ཤག་ཀོ་ལི་ག་དང་ལས་ཀ་དེ་འདྲ་ཡག་པོ་བྱེད་མི་འདུག་གོ་ཚོ། པུ་ར་ཁ་དཔེ་དེ་ཆགས། པུ་ར་ཁ་དཔེ་གི་འདུག་ཨིན་ཇིན་ཁ་དཔེ་གི་འདུག་ཨིན་ཇིན་ཁ་དཔེ་ན་ད་ཁྲོ་འགྲོ་ར། སྐད་ཆ་གཅིག་གིས་གཅིག་ཁ་པར་བཙལ་གི་བཙལ་གི་གཅིག་འདུག་སྦག་སྦག་སར་བི་སི་བྱས་ནས་ཆུ་ལ་བཀྲུས་ཚར་བ་ད་ཉི་མ་ནང་ལ་སྐམ་གྱི་ཡོད། ད་ཉི་མ་དཔེ་ཚ་བོ་འདུག་འདི་ཉི་མ་དཔེ་ཚ་བོ་འདུག་འདི་ཚོ་བཞག་གི་ན་སྦག་སྦག་སྐམ་འགྲོ་ར། ནི་དུས་ཀྱི་ནི་ཡ་པ་ཨོ་རི་པ་ལ་ལོག་འགྲོ་ཡ་ཡིན། ཨོ་ཡ་ད། སར་བི་སི་བྱས་ཚར། ད་ཅག་ཅིག་དང་ཨ་ནི་འགྲོ་ས་འདི་ད་འདི་ང་དཔེ་དགའ་བོ་ཡོད། ད་བུ་ཆེན། ང་རང་ཚོ་སྣུམ་ཀྲག་པ་ལས་ལས་འོ་དེ་འགྲོ་རེ་བྱེད་རྒྱག་རྒྱག་རྔན་པ་ནི་ང་འདི་དུས་གྲོད་ཁོག་རྒྱགས་པོ་ཅིག་ཞིམ་པོ་ཡོང་འདུག་མི་ལུས་ཡོད་ད་ནི། དུས་རེད་ད། ཨོ་ད་སར་བི་སི་བྱས་ཚར་ཡིན། སར་བི་སི་བྱས་ནས་ད་ཧ་ནུ་ནས་ཚུར་ལོག་ཡོང་གི་ཡོད། ད་ཚུར་ལོག་ཡོང་གི་ཡོད། ནས་ད་གནངས་ཤིང་ཡོང་ཉི་མ། ད་ཉི་མ་ངོ་ད་ཉི་མ། སྣུམ་བླུགས་ས་དེ་ལ་སླེབས་བསྡད་ཡོད། ད་འདི་པེ་ཊྲོལ་དཔེ་སྐད་གྲགས་ཆེན་པོ་ར། ད་ང་རང་གི་ཊང་ཀི་ཕུལ་བྱེད་རྒྱུ་ལ་ཡིན་པ། འོ་དེ་གི་ཊང་ཀི་ཕུལ་བྱེད་ཀྱི་ཡོད་རེད། ད་འདི་ནི་སྣུམ་ཚང་མ་བླུགས་ཚར་ར་ནི་ཨེག་དམ་ཕུལ་ཀ་རེད་པ་ཡ། དང་པ་དང་པ་ཕུལ་ཀ་རེད། ཨོ་ཡ། 40, 15. 240, rate ಜಾಸ್ತಿ, ರೇಟ್ ಜಾಸ್ತಿ ಇಲ್ಲ. ಏತು ಬೇಕು? ಏಯ್, ರೇಟ್ ಜಾಸ್ತಿ ಇಲ್ಲ. ರೇಟ್ ಜಾಸ್ತಿ ಇಲ್ಲ. ಏಯ್, 240. ཊང་ཀི་ཕུལ་ཅི་ད་ཊང་ཀི་ཕུལ། YouTube channel. ཨ་ཅེ་ན། ཨོ་ད་སྦག་སྦག་སར་བི་སི་བྱེད་ས་ནས་ཚུར་ཡོང་བསྡད་ཡོད། ཚུར་ཡོང་བསྡད་ཡོད། ཨ་ནི་ད་ཕར་དགོན་པ་ལ་ལོག་འགྲོ་ཡོད། ང་ཚོ་ཨོ་རི་པ་ལ་དགོན་པ་ཟེར་ང་ཚོ་ཀོ་ལི་ག་གཞིས་ཆགས་ཡོད་ར། གཞིས་ཆགས་ལ་ཕར་ལོག་འགྲོ་ཡོད། ཨ་ནི་ཧ་ནུ་ལ་ད་སྦག་སྦག་སར་བི་སི་དཔེ་ཡག་པོ་བྱུང་སོང་། ཨོ་དེ་ཨེན་ཇིན་ཨོལ་བརྗེ་པོ་བརྒྱབ་སོང་། གེར་ཨོལ་བརྗེ་པོ་བརྒྱབ་སོང་། ཨ་ནི་ཚང་མ་ཅེག་བྱས་སོང་ར། ཨ་ནི་སྦག་སྦག་དཔེ་ག་རེ་ད་སར་བི་སི་དཔེ་ཡག་པོ་བཟོ་སོང་། ཨ་ནི་སྦག་སྦག་གི་སྐད་ཡིན་ན་སྔོན་མ་དང་མ་འདྲ་བ། ཨ་ནི་དཔེ་ཡག་པོ་དེ་ལ་ཆགས་ཤག་ཤེས་ཐོག་ད་སྦག་སྦག་གསར་པ་ར་ཡ། ཡིན་ནའང་ད་སར་བི་སི་མ་བྱས་ན་འགྲིག་མི་འདུག་ཨ་ནི་སར་བི་སི་མ་བྱས་ཟླ་བ་དགུ་འགྲོ་ས་ཀྱང་། འོ་དེ་ང་སར་བི་སི་བྱས་ཡོད། ད་ང་ལོག་འགྲོ་ཡོད། ཨ་ནི་ཚང་མ་ག་བརྙན་ཐུང་ལ་ག་རེ་རྒྱབ་སྐྱོར་ཡག་པོ་བྱེད་རོགས་བྱེད། ད་ལུག་དེ་ཚོ་ད་ལུག་དེ་ཚོ། ཨེ་ལུག་དེ་ཚོ། ཧ་ལ་ར་བ་ར་ཨི་ལ་ཨི་ལ། མ་མ་ན་ན་ཨི་ལ། ཨ་བ་ཡ། དོམ་པ་དོམ་པ་རྒྱ་སྟི། ཨ་ནི་ལུག་དེ་ནི་ད་ ད་ང་རང་ཕ་ཡུལ་སྐྱིད་པོ་དྲན་གི་འདུག་ག་ལེ་ན། ང་ཕ་ཡུལ་ནས་འབྲོག་པ་རེད་བ། ཨ་ནི་འབྲོག་པ་ཡིན་དུས་ད་ལོ་དེ་མོ་མ་ཡོང་ར། ཨོ་ནི་འབྲོག་པ་ནི་阿布鲁特是遗失的故乡，地上的草原，黄黄的高山，蓝山最最好听山。བོད་ནས་དེ་འདྲ་རྒྱ་མི་གིས་འགྲོ་གཏོང་གི་རེད་ང་ཚོ། 青藏高山是一个的妈妈。འོ་དེ་ད་ང་ཚོ་ད་ལུས་དེ་ཚོ་གཏོང་སང་འོ་དེ་རེད། རྒྱ་གར་ལ་ཡང་འབྲོག་པ་དཔེ་མང་པོ་འདུག་ད་ཧ་སང་ད། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ང་ཨ་ནི་སྦག་སྦག་སར་བིས་བྱེད་གར་འགྲོ་ནས་ནི་ད་ནང་ལ་ལོག་ཚར་ཡིན། ནང་ལ་སླེབས་ཚར་ཡིན། ནི་བདེ་བོ་འཚམ་པོ་ཡིན་ནི་ནང་ལ་སླེབས་ཚར་ཡིན། ཨ་ནི་ཚང་མ་དེ་རིང་གི་བརྙན་ཐུང་ད་ག་ཚར་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་དེ་ཡག་པོ་ཡོང་ན་ཨ་ནི་ཚོགས་ཞུགས་བྱེད་པ་དང་དགའ་རྟགས་སྤྲད་པ་ལ་སོགས་པ་དེ་འདྲའི་རྒྱབ་སྐྱོར་གནང་རོགས་གྱིས།